བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། དེ་རིང་ང་སི་ཊེབ་ར་བྱང་ཨ་ཁུ་འབྲོག་པ་གི་སི་ཊེབ་དེ་ཏིས་ཅིག་གྲངས་ཀ་ཅིག་བརྩིས་ནས་ཅིག་ལབ་དགོས་བསམ་སོང་ར། ཁ་ཤས་སྐོར་ར་ག་དུས་བསྐོར་དགོས་མེད་ཅིག་ཡོད་ར། འོ་འདི་ལ་ཏིས་ཀོན་ཕིའུ་སི་བྱས་འདུག་ར། ཨ་ནི་འོ་འདི་ཕྱིན་ང་འདི་ཅིག་འགྲེལ་བཤད་ཞིག་རྒྱག་དགོས་བསམ་སོང་། ད་ར། མདུན་ཁོ་ལ་ཅིག་འགྲེལ་བཤད་རྒྱག་ཡིན་ད་ལོ། ཨོ་ཀེ། ལག་པ་རའིཊ་སའིཌ་འདི་ར། ལག་པ་རའིཊ་སའིཌ་འདི་དོ། ལག་པ་གཡས་པ་བྱས། གཡས་ཕྱོགས་ལ། ད་ཨ་ཁུ་འབྲོག་པ་ཞིག་ད་དང་པོ་མིའུ་ཛིག་བཏང་གི་ར། མིའུ་ཛིག་བཏང་དུས་ཙམ་པ་འདི་ཡོད། རྐང་པ་གཡས་པ་རའིཊ་སའིཌ་ར། གཡས་པ་འདི་དེ་གཅིག་མར་འཐེན། རྐང་པ་གཡས་པ་ཡར། རྐང་པ་གཡོན་མ་མར་དེ་བཞག་ཡང་རྐང་པ་གཡས་པ་ཡར། དེ་བཞག་ཡང་རྐང་པ་གཡོན་མ་དེ་མར་བཞག་ཨེ་འདྲ་བྱས་ནས་ཁ་ཤས་ཅིག་བྱས་ར། དེ་བྱས་ས་ད། འདི་འདྲ་བྱེད་དུས་ཙམ་པ་ཡང་ཁ་ཤས་ཡང་སྙིང་རྗེ་བེ་སིག་ཡང་། བེ་སིག་ནི་ཡང་སྦྱང་ཡ་ལ་ཏིས་དཀའ་ངལ་ཡོད་སྐྱོན་ཡོད་ར། འོ་དེ་འདྲ་འདྲ་ཡིན་ན་ར། ཨ་ནི་རྐང་པ་གཡས་པ་ཞིག་ཏོ། ལག་པ་ཡར་བཀྱག་དུས་ཙམ་པ་རྐང་པ་གཡས་པ་ཡར། དེ་ཏོ། ལག་པ་ཡར། རྐང་པ་གཡས་པ་ཡར། ཡང་དེ་རྐང་པ་གཡས་པ་དེ་མར་བཞག་སོ། བཞག་པ་དང་རྐང་པ་གཡོན་མ་དེ་མར་བཞག་ལག་པ་དེ་ལས་ས། ཡང་རྐང་པ་གཡོན་མ་དེ་དེ་བཞག་ལག་པ་དེ་ག་ལེ་ག་ལེ་ཡར་འཁྱེར། ཡང་རྐང་པ་གཡས་པ་ཡར། ཡང་གཡས་པ་དེ་བཞག་ཡང་གཡོན་མ་མར། ཡང་དེ་བཞག་ཨེ་འདྲ་བྱེད་ཀྱི་བྱེད་རྒྱུ་ད་ར། འདི་བྱས་ནས་མིའུ་ཛིག་བཏང་གི་ར། མིའུ་ཛིག་ཨེ་འདྲ་བྱེད། ཨ་ནི་འདི་བྱས་ད་གཞས་འགོ་བཙུགས་དུས་ཙམ་པ། བྱང་ཨ་ཁུ་འབྲོག་པ་དེ་ད། ལག་པ་གཡས་སོ་ད་རའིཊ་སའིཌ་ལ་ར། ཨེ་འདྲ་ཅིག་བྱེད། རྐང་པ་གཡོན་མ་ལེཕ་སའིཌ་ད། འདི་བྱེད། དེ་བཞག་ར། དེ་བཞག་ད། ལག་པ་གཅིག་ལག་པ་ལེཕ་སའིཌ་གཡོན་མ་དེ། ཧིབ་སི་སྒང་ལ་ར། སྐེད་པ་སྒང་ལ་བཞག་རའིཊ་སའིཌ་ལག་པ་བཞག་གཡས་པ་ལག་པ་གཡས་པ་དེ། ཨ་ནི། ཨེ་འདྲ་ཞིག་འགྲོ་ཡ་འདུག་ར། རྐང་པ་རའིཊ་དེ་རྐང་པ་གཡས་པ་དང་ལག་པ་གཡས་པ་གཉིས་ཀ་ཨེ་འདྲ་བྱེད་གཅིག་ཨ་ནི་མར་འཐེན། མར་འཐེན་གྱི་ར། ལག་པ་འདི་སའིཌ་ལ་གྲངས་ཀ་བརྩི་འགོ་བཙུགས་ལོ། ལག་པ་གཡས་པ་ཨེ་འདྲ་བྱེད་པ་ད། དེ་བཞག་དུས་ལག་པ་གཡོན་མ་དེ་ཡར་ཨེ་འདྲ་བྱེད། ད་ཨེ་འདྲ་བྱེད་ར། གཡས་པ་མར་འགྲོ་དུས་གཡོན་མ་ཡར་སླེབས་ས། ད་འདི་ལག་པ་གཡས་པ་དེ་སླེབས་ཀྱི་ས། འདི་ཚོ་སའིཌ་ལ་ག་དུས་སླེབས་ན་གྲངས་ཀ་བརྩི་ལོ། གཉིས་སླེབས་གཉིས་སླེབས་ར། གཉིས་རྗེས་ལ་ཐར་ཌི་བྱེད་ར། ཐར་ཌི་དེ་ལ་གསུམ་པ་དེ་ལ་ནི་སྐོར་ར་རྒྱག་ཡ་དེ་ལོ། ཅི་ར། བྱང་ཨ་ཁུ་མར་བཞག་ས། དེ་ནི་གཅིག་བྱེད་ར། ལག་པ་གཡས་པ་ནི་གཅིག་བྱེད། དེ་གཅིག་ཆགས་ས། རང་རྒྱ། གཉིས་ཆགས་ས། གསུམ་པ་དེ་ལ་དེ་ད་ནི་མར་མ་བཞག་བྱས། གསུམ་པ་ནི་སླེབས་པ་དང་སྐོར་ར་རྒྱག་དེ་བཞག་ས། ཨ་ནི་དེ་རྗེས་དེ་ལ་སྐོར་ར་དེ་རྒྱག་ཚར་བ་དང་ཨ་ནི་གཉིས་འགྲོ་ད། ལག་པ་གཡས་པ་དེ་ཝན་ཡར་རྒྱུ་ར། གཅིག་ཡང་གཡས་པ་གོ་ནི། གཉིས་པ་དེ་ལ་སྐོར་ར་རྒྱག་དེ་ལས་ས། གཉིས་པ་དེ་ལ་སྐོར་ར་རྒྱག་དེ་ལོ། ཨ་ནི། འདི་ཚར་བ་དང་ཨ་ནི་ལམ་སང་ཁ་ཆེ་རེ། མགོ་ནས་ཅིག་བྱས་ཏེ་ཡང་མགོ་ནས་རི་པིཊ་བྱེད་ཡ། ཡང་རང་རྒྱ་འདི་བྱེད་ཡ་བྱེད། དེ་བཞག་ཨ་ནི། ལག་པ་གཡས་པ་དེ། གཡས་པ་འདི་བྱེད། གཡས་པ་དེ་ལས་ས་གཅིག་བྱས། One, two, three དེ་ལ། སྐོར་ར་རྒྱག་ར། འོ་དེ་འདྲ་ད་ད། འདི་བྱེད་ར། དེ་བཞག One, two ཆགས་ས། གཉིས། ཐར་ཌི་དེ་ལ་ར། གསུམ་པ་དེ་ལ། ཊརན་གཅིག་ལེན་ས། དེ་བཞག་འདི་རྗེས་ལ་ཡང་། འདི་རྫོགས་པ་དང་ཡང་མགོ་ནས་ཨེ་འདྲ་བྱས་ནས་ཡང་། གཅིག་བྱས། གཉིས་པ་དེ་ལ་སྐོར་ར་རྒྱག་གཉིས་སྐོར་ར་རྒྱག་ཚར་ས། ད་དེ་བྱས། ཚར་གཉིས་ཡར་རི་པིཊ་བྱས་རེད། ཚར་གཉིས་མགོ་ནས་ལ་ཡིན་ར། ཨ་ནི་འདི་གཉིས་ཚར་བ་དང་། ཨ་ནི་དེ་རྐང་པ་འདི་ཆོར་ད། རྐང་པ་གཡས་པ་ཞིག་ཏོ། རྐང་པ་གཡས་པ་འདི་གཡས་ཕྱོགས་གཡོན་ཕྱོགས་ལ་ཕར་བལྟ། གཅིག་གཉིས། གཅིག་གཉིས་གསུམ་བཞག་ས། དེ་བཞག་ཡང་རྐང་པ་གཡོན་མ་ཞིག་ཏོ། ཡང་ཕར་རྒྱུག་གཅིག་གཉིས་གསུམ། ཨ་ནི། གཅིག་གཅིག་བྱེད་ས་ད་ར། གཅིག་གཉིས། འདི་རྗེས་ལ་ར་ཤར་རྒྱག་སྐོར་ར་རྒྱག་སྐོར་ར་འདི་བྱེད། དེ་ལས་ས། ཡང་འདི་སྐོར་ར་ཡག་རྐང་པ་གཡོན་མ་གི། དེ་བཞིན་དེ་འདྲ་ལིར་ཏེ། སྐོར་ར་རྒྱག་དུས་རྐང་པ་གཡས་པ་དང་པོ་འཁྱེར་ལོ། རྐང་པ་གཡས་པ་འདི་བྱེད་ར། གཡོན་མ་དེ་གཅིག་བརྡབ། ཡང་གཡོན་མ་དེ་ནི། འདི་བྱེད། ཡང་གཡས་པ་བརྡབ། ལོ། འོ་འདི་འདྲ་ད་འདྲ་བྱེད། ད་འོ་འདི་འདྲ་འགོ་ཚུགས་ས་ད་ད་འདི་ལག་པ་འདི་ཡར་བཀྱག་ར། དེ་བཞག་ལག་པ་གཅིག་སྐེད་པ་བཞག་ལག་པ་གཅིག་དེ་འདི་ཏིས་འདི་སྐོར་ར་རྒྱག་འཁྱེར་ཡ་ད་ལོ། སྐོར་ར་འདི་བྱེད་ས། ད་ལག་པ་གཡས་པ་དེ་མར་བཞག་ཡོད་ད། གཅིག་བྱས། གཉིས་ཆགས་ས། ད་གསུམ་པ་དེ་ལ་མར་མ་བཞག་བྱས། སྐོར་ར། སྐོར་ར་རྒྱག་ས། ཨ་ནི་སིམ་པལ་ལེན་ད་དེ་གཅིག་བྱས། ད་དེ་ལ་གཉིས་པ་དེ་ལ་སྐོར་ར་རྒྱག་ཆགས་ས། ཡང་མགོ་ནས་བྱས་མགོ་ནས་བཏང་གི་ར། ཡ་འདི་བྱས། ཨ་ནི་ཡང་ལག་པ་ཨེ་འདྲ་བྱེད་ར། ལག་པ་དེ་སླེབས་དོ། དེ་ལ་སླེབས་དུས་གྲངས་ཀ་བརྩི་དང་ཨ་ནི་འཁྲུག་པོ་མ་རེད་ཡ། ཨེ་འདྲ་བྱེད་ར། གཅིག་གཉིས་བཞག་ས། ད་གསུམ་པ་དེ་སྐོར་ར་རྒྱག་ད། གསུམ་པ་དེ་ལ་སྐོར་ར་རྒྱག་ས། སྐོར་ར་རྒྱག་པ་ད་ནི་ཝ་ནི། གཅིག་འདི་གཉིས་པ་དེ་སྐོར་ར་རྒྱག་གཉིས་བཞག་ས། ཨ་ནི་མིའུ། ཨ་ནི་འདི་རྗེས་ལ་ཤར་རྒྱག་ར། རྐང་པ་གཡས་པ་དོ། གཅིག་གཉིས་དེ་རྐང་པ་གཡས་པ་གཡོན་མ། སྐོར་ར་ལག་པ་གནས་བཞིན་ཕར་འཁྱེར་ད་ལོ། གཅིག་གཉིས། གཅིག་གཉིས་གསུམ། ཡང་རྐང་པ་གཡོན་མ། ཡང་སྐོར་ར་འདི་བཞིན་ཕར་རྒྱག་ད། གཅིག་གཉིས། གཅིག་གཉིས་གསུམ། གཅིག་གཉིས། ཨ་ནི་རྐང་པ་གཡས་པ་འདི། སྐོར་ར་འདི་བཞིན་རྒྱབ། དེ་ལས་ས་ཡང་རྐང་པ་གཡོན་མ་འདི། གཅིག་ཨ་ནི་དེ་འདྲ། འོ་འདི་འདྲ་རེད། ཨ་ནི་ཡང་མིའུ་ཛིག་དཀྱིལ་མ་ལ་མིའུ་ཛིག་ལི་རེད་ཡ། མིའུ་ཛིག་ལ་ནི་རྐང་པ་འདི་བཞིན་དེ་རེད། གཅིག་གཉིས་གསུམ། རྐང་པ་གཡས་པ་ཞོག་གཡས་པ་གཡུག་དུས་ཙམ་པ་དང་པོ་གཡས་པ་གཡུག་རོགས། ཨ་ལག་པ་འདི་བཞིན། པ་སྐོར་ར་རྒྱག་འདུག་ལོ། གཡོན་ཕྱོགས་ལ་འདི་བཞིན། མགོ་སྐོར་ཡ་ཨོ་ཤེབ་ལ་བཟོས་ར་ནི་ཕར་ལེན། ཨ་འདི། ཀླད་ཀོར་ཡ་ཀླད་ཀོར་གྱི་བཟོ་ལྟ་ལ་བཟོས་ནི་ཕར་ལེན། ད། གཅིག་གཉིས་གསུམ། མར་བཞག་ཨ་ནི་རྐང་པ་གཡོན་མ་དེ། གཅིག་གཉིས་གསུམ། མར་བཞག་མགོ་སྐོར་གཅིག་མ་ཞོན་མ་གཏོགས། One only ར། དེ་བཞིན། མགོ་སྐོར་ཤེབ་ལ་ར་ཨོ་ཤེབ་ལ། གཅིག་བཟོས་ཡ། གཅིག་གཉིས་གསུམ། རྐང་པ་ཡང་one two three། ཡང་མར་བཞག་ར། ཨ་ནི་འདི་ལག་པ་མགོ་སྐོར་གཅིག་མ་ཞོན་མ། ཨ་འདི་ལེཕ་སའིཌ་ར། One two three། མར་བཞག་ཡང་རའིཊ་སའིཌ། One two three། མར་བཞག་འོ་འདི་འདྲ།